སྐུ་ཚེ་རིང་། ད་ང་ཚོ་སློབ་ཚན་དེ་འགོ་ཚུགས། ད་དེ་ནས་ད་ལྟ་མཁྲིས་པ་གི་སྣོད་དུ་བབས་པའི་གྲང་མཁྲིས་དེ་ལ་ཡིན་པ་རེད། ད་མཁྲིས་པ་གྲང་མཁྲིས་དེ་གི་གཤམ་དེ་ལ་བཅུ་པ་མཁྲིས་གསུམ་དང་མེ་མཉམ་གསུམ་ལ་མེ་བཙའ་བརྒྱབ་པས་གྲང་མཁྲིས་རྗེས་གཅོད་ཕན་ཟེར། འོ་དེ་གསུངས་རེད། ད་བཅུ་པ་དེ། དེ་ནས་རྒྱབ་ཀྱི་ཚིགས་པ་བཅུ་པ་མཁྲིས་གསུམ་དང་། བཅུ་པ་མཁྲིས་གསུམ་མཁྲིས་པའི་ནད་ལ་གདབ་ཟེར་གསུངས་ཡོད་པ། འོ། བཅུ་པ་གྲང་མཁྲིས་གསུམ་དེ། བཅུ་པ་ག་རེ་ཟེར་གོ། བཅུ་པ་གྲང་མཁྲིས་གསུམ་དེ། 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 གྲང་རླུང་དང་། བེར་ནག་ལྦུ་བ་བེར། ག་རེ་ཟེར་གོ། ད་ཅི་གསུངས་ཡོད། ད་འདི་ཚིག་དེ་བློར་འགྲོ་གི་མི་འདུག་རྒྱབ་ཀྱི་ཚིགས་པ་བཅུ་པ་དེ་གྲང་མཁྲིས་ཀྱི་གསུམ་རེད་བ། བཅུ་པ་12་སོང་། བཅུ་པ། ད་རྒྱབ་ཀྱི་ཚིགས་པ་བཅུ་པ་མཁྲིས་གསུམ་དང་མེ་མཉམ་གསུམ་ལ་མེ་བཙའ་བརྒྱབ་པས། ད་མེ་མཉམ་གསུམ་དེ། ལྷེན་ནས་འོག་ནས་ཚོན་གང་ལྷེན་གྱི་གསུམ། དེ་འོག་ཚོན་གང་ཁམས་གསུམ་སྐྲན་གྱི་གསུམ། དེ་འོག་ཚོན་གང་ཁམས་གསུམ་མེ་མཉམ་གསུམ་ཞེས་པ་དེ། དེ་ནས་དེ་ལ་མེ་བཙའ་དེ་བརྒྱབ། དེ་ནས་འདི། ཕོ་གསུམ་གསུམ་གྱི་ནང་ནས་ད་མེ་མཉམ་གྱི་གསུམ་དེ་རེད་བ། ད་མེ་མཉམ་གྱི་གསུམ་དེ་ལ་མེ་བཙའ་རྒྱག་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། མཁྲིས་པ་གྲང་མཁྲིས་དེ། ད་གྲང་མཁྲིས་ཟེར་གོང་དུ་བད་རླུང་གྲང་བ་གི་གདོང་དེ་དྲོད་དུ་ལྡོག་པ་དེ་ལྟ་བུ་ཅིག་ཡིན་དུས། འདི་ལ་དེ་ནས་མེ་མཉམ་གྱི་གསུམ་དེ་བསྲེག་དགོས་པའི་རྒྱུ་མཚན་དེ་ཡིན་པ་རེད། མེ་བཙའ་བརྒྱབ་པས་གྲང་མཁྲིས་རྗེས་གཅོད་ཕན་ཟེར། ད་རྗེས་གཅོད་ཟེར་རྒྱུ་དེ། དེ་ནས་དེ་ནད་དེ་སླར་མི་ལྡོག་པ་གི། ནད་དེ་སླར་མི་ལྡོག་པ་གི། དེ་ནས་རྗེས་གཅོད་ལ་ཕན་ཟེར། ད་ནད་དེ་དེ་ནས་ནད་ལོག་མི་བྱེད་པ་དེ་འདྲ་གི་ཆེད་དུ་ལ་རྗེས་གཅོད་ཕན་ཟེར། ད་གཤམ་ལ་མཁྲིས་པ་ཆགས་ཡ་དེ་རེད། དེ་མཁྲིས་པ་ཆགས་ཡ་ཟེར་རྒྱུ་དེ་ལྟར་འདི་ནང་ལ་མཁྲིས་པ་ཆགས་ཡ་འདྲ་པོ་ཅིག་གསུང་བར་མི་ཐུབ། དེ་གི་ཆགས་ཡ་ནག་པོ་འདྲ་པོ་ཅིག་ད་མཁྲིས་པ་ཆགས་ཡ་ནག་པོ་ཟེར་རྒྱུ་དེ། མཁྲིས་པ་ཆགས་ཡ་ནག་པོ་ནི་སྣོད་མཁྲིས་ལུས་ལ་བྱིན་ནས་མཁྲིས་ཁུ་ཟད་པར་གྱུར་པ་གི་ད་དེ་འདྲ་ཅིག་གི་དོན་ཡིན་པ་རེད། དེ་ཡིན་པའི་ཤེས་བྱེད་འདྲ་པོ་དེ་གོང་སྨོས་པའི་པདྨ་ལས་ཆགས་ཡ་ནི་ཟད་བྱེད་དེ། མཁྲིས་ཁུ་ལུས་ལ་བྱིན་ནས་སྣོད་མཁྲིས་ཀྱི་ཁུ་བ་ཟད་པར་གྱུར་པའི་དོན་ནོ་ཟེར། འོ་དེ་ལྟ་བུ་ཅིག་གསུངས་འདུག་དེ་བཞིན་དུ། དེ་ནས་ཀོང་རོང་སྨན་བླ་དོན་གྲུབ་ཀྱིས་དཔལ་ལྡན་རྒྱུད་ཀྱི་བཀའ་ཡི་གནད་རྣམས་ལེགས་པར་བཤད་པ་རིན་ཆེན་གསེར་གྱི་ལྡེ་མིག་འམ་ལེགས་བཤད་འཕྲུལ་གྱི་ལྡེ་མིག་ཟེར་རྒྱུ་དེ་ནང་ལ། མཁྲིས་པ་ཆགས་ཡ་ནག་པོ་ནི། མཁྲིས་ཁུ་ལུས་ལ་བྱིན་ནས་ཟད་པར་གྱུར་པའི་དོན་ཏེ། ཆགས་ཡ་ནི་ལེགས་སྦྱར་སྐད་དེ་ཟད་བྱེད་ཀྱི་དོན་དང་། ནག་པོ་ནི་ནད་འདིར་ཟིན་པའི་རྟགས་སུ་པགས་མདོག་སྔོ་ནག་འགྱུར་བ་དང་སེན་མོར་ནག་ཐིག་ཆགས་པར་འགྱུར་བས་སོ་ཟེར། འོ་དེ་ལྟ་བུ་དེ། ཆགས་ཡ་ནག་པོ། ད་ནག་པོ་ཟེར་རྒྱུ་དེ། དེ་ནས་པགས་མདོག་སྔོ་ནག་དང་སེན་མོ་ལ་ནག་ཐིག་ཆགས་པའི་དོན་འདྲ་པོ་ཅིག་ཡང་ན་ནི་མཁྲིས་པ་གདུག་པ་ཅན་ནག་པོ་དེ་འདྲ་ཡིན་པའི་དུས་ལ་དེ་ནས་དེ་ལྟ་བུ་ཅིག་བརྗོད་པ་ཡིན་པས། ད་ཁོ་མཁྲིས་པ་ཤ་སེར་དང་མིག་སེར་དང་། འོ་དེ་འདྲ་ཡོད་རེད་བ། ད་འདི་ནག་པོ་ཞེས་པ་བརྗོད་པའི་རྒྱུ་མཚན་འདྲ་པོ་དེ་ད་ལྟ་ངེས་ཚིག་འདྲ་པོ་ཅིག་བརྗོད་པའི་སྐབས་སུ་ལ། དེ་ནས་ཤ་མདོག་དེ་སྔོ་ནག་ཏུ་འགྱུར་བ་དང་། འོ་དེ་ནས་སེན་མོ་ནག་ཐིག་ཆགས་པ། འོ་ད་དེ་འདྲ་གི་དོན་ཡིན་པ་བྱས། ད་ཆགས་ཡ་ཟེར་གྱི་དེ་ལེགས་སྦྱར་སྐད་ཡིན་པས་དེ་ལ་ཟད་བྱེད་ཅེས་འགྱུར་བ་ཡིན་ཟེར། ད་ལྟ་དེ་ནང་གསུངས་འདུག་བ། དེ་གཉིས་ཀ་ནང་ལ། འོ་དེ་འདྲ་ཡིན་དུས། ད་འདི་ག་རེ་ཟད་འགྲོ་གི་ཡོད་ཟེར་ན། མཁྲིས་ཁུ་དེ་ཚང་མ་ཐམས་ཅད་ཟད་འགྲོ། ད་མཁྲིས་ཁུ་དེ་ལུས་ལ་ཕར་བྱས་ནས། མཁྲིས་པ་དེ་མཁྲིས་ཁུ་དེ་ལུས་ལ་བྱས་ནས། དེ་ནས་མཁྲིས་ཁུ་ཚང་མ་ཐམས་ཅད་དེ་རྫོགས་སོང་བ། དེ་ནས་ཟད་འགྲོ་བ། དེ་ནས་ད་མ་ཁའི་སྣོད་མཁྲིས་དོང་དེ་སྟོང་པ་འདྲ་པོ་དེ་འདྲ་ཆགས། མཁྲིས་ཁུ་ཐམས་ཅད་དེ་ཕར་ཟད། ལུས་ལ་ཕར་བྱས། སྣོད་མཁྲིས་པ་གི་དེ་ནས་ནང་ལ་ཁྱི་འདམ་སྣོད་ཀྱི་མཁྲིས་པ་དེ་ནང་ལ་མཁྲིས་ཁུ་རྩ་བ་ནས་མེད་པ་སྟོང་པ་འདྲ་པོ་དེ་འདྲ་བྱུང་འདུག་དུས། ཨ་ནི་དེ་ལ་ཟད་བྱེད་ནག་པོ་ཟེར། འོ་ད་སྡེ་སྲིད་རིན་པོ་ཆེ་གི་ལྷན་ཐབས་ནང་ལ་ཕྱག་གཡས་ནག་པོ་ཕྱོགས་ནས་ཟ་འཕྲུག་ཅིག་པགས་པ་སྔོ་ནག་སྐྲ་དང་སེན་མོ་བུད། འདི་དུས་མཁྲིས་པའི་ཤ་རུས་ཐམས་ཅད་ཁྱབ། གཤིན་རྗེའི་ཞགས་པས་ཟིན་པས་མི་ཚུགས་གསུངས་ཟེར། དེ་འདྲ་པོ་ཅིག་གསུངས་ཡོད། འོ་དེ་ནས་འོན་ཀྱང་གསོ་བའི་ལས་ལ་བསྒྲིམ་པར་བྱ་ཟེར་དེ་འདྲ་པོ་ཅིག་འོ་དེ་གོང་མའི་གསུང་དེ་ནང་ལ་དེ་ནས་གཤིན་རྗེའི་ཞགས་པས་ཟིན་པས་མི་ཚུགས་གསུངས་ཟེར། འོན་ཀྱང་གསོ་བའི་ལས་ལ་བསྒྲིམ་པར་བྱ་འདྲ་པོ་དེ་འདྲ་ཞིག་གསུངས་ཡོད། འོ་དེ་འདྲ་ཡིན་དུས། ད་འདི་མཁྲིས་པ་ཕྱག་གཡས་ནག་པོ་ཟེར་རྒྱུ་དེ་ད་དེ་ཤིན་ཏུ་ཉེན་ཆེ་བ། དེ་ནི་མཁྲིས་ནད་ཐམས་ཅད་ཀྱི་ནང་ནས་གདུག་པ་ཅན་གྱི་མཁྲིས་ནད་དེ་གསོ་དཀའ་བ་དེ་ལྟ་བུ་ཅིག་ཡིན་པ་རེད། དེ་འདི་གང་ག་ཐམས་ཅད་དེ་ད་མཁྲིས་པ་དེ་པགས་ལ་གྲམ། པགས་ལ་གྲམ་པ་མ་ཚད་འདི་དུས་མཁྲིས་པའི་ཤ་རུས་ཐམས་ཅད་ཁྱབ་གསུངས་རེད་བ། འདི་དུས་མཁྲིས་པའི་ཤ་རུས་ཐམས་ཅད་ཁྱབ། འོ་མཁྲིས་པ་གི་ཤ་དང་རུས་པ། འོ་དེ་ནས་ཐམས་ཅད་ལ་ཁྱབ་འགྲོ་ནས། དེ་ནས་མཁྲིས་ཁུ་དེ་ལུས་ལ་བྱས་ནས་ཟས་ཟ་བ་བྱེད་པ་དེ་ལྟ་བུ་ཅིག་ད་ཡིན་པ་རེད། ད་འདི་གི་པགས་པ་ཐམས་ཅད་དེ་སྔོ་ནག་ཏུ་འགྱུར། ཟ་འཕྲུག་ལྡང་། ཨ་ནི་ཟ་འཕྲུག་དེ་ལུས་པོ་ལ་ཐོར་ཕྲན་དེ་འདྲ་ལེབ་མོ་ལེབ་མོ་དེ་འདྲ། དེ་ནས་ཐོར་ཕྲན་ལེབ་མོ་དེ་འདྲ་འབྱུང་། དེ་ནས་ག་ཚོད་འཁྲུགས་ན་དེ་ནང་ནས་དེ་ནས་ཁྲག་དང་ཆུ་སེར་འདྲ་པོ་དེ་འདྲ་ཐོན། ཨ་ནི་ཟ་འཕྲུག་དེ་བཟོད་སྒོམ་མི་བྱེད་པ། བཟོད་སྒོམ་བྱེད་མི་ཐུབ་པ་ད་དེ་འདྲ་མང་པོ་ལྡང་བ་དེ་འདྲ། དེ་ནས་ད་ཆུ་སེར་དེ་གིས་དེ་ནས་སྐྲ་ཡི་རྩ་བ་དང་སྨིན་མ་གི་རྩ་བ་དེ་ཚོ་ཐམས་ཅད་དེ་གསུར་ནས། དེ་ནས་གསུར་ནས་ཨ་ནི་སྐྲ་དང་སྨིན་མ་ཐམས་ཅད་དེ་ཕར་བུད་ཡོང་བ་དང་། འོ་ད་དེ་འདྲས་བྱས། དེ་ནས་མིག་སྤྲིན་དང་ད་དེ་ཚོ་ཐམས་ཅད་དེ་མིག་སྤྲིན་དང་། དེ་ནས་སྐེ་གི་འོག་དང་སྐེ་གི་སྟེང་དང་། དེ་ནས་ལག་པ་གི་མཐིལ་དང་རྐང་ལག་གི་མཐིལ་ཚོ་ཐམས་ཅད་དེ་དམར་པོ་གི་ཆ་དེ་ཉམས་ནས་ཐམས་ཅད་སེར་པོ་འགྱུར་འགྲོ་བ་ད་དེ་འདྲ་བ་ཅིག་དེ་འདྲ་དེ་འདྲ་ཅིག་ཆགས་འགྲོ་གི་འདུག་འོ་དེ་འདྲ་ཡིན་དུས་དེ་ནས་མཁྲིས་པ་ཕྱག་གཡས་དེ། མཁྲིས་པ་ཕྱག་གཡས་སྣོད་དུ་ལྷུང་བ་ལ་ཟེར། སྣོད་དུ་ལྷུང་བ་ལ་དེ་གུར་གུམ་མཆོག་བདུན། ད་གཉེན་པོ་དེ་གུར་གུམ་མཆོག་བདུན་བྱས། གུར་གུམ་མཆོག་བདུན་དེ་དེ་ནས་ཕྱི་མ་རྒྱུད་ཀྱི་མཆིན་པའི་ལེའུ་ནང་གསུངས་པ་དེ། ད་འདི་གཙོ་བོ་ཆེ་བ་དེ་གུར་གུམ་མཆོག་བདུན་ནི་མཆིན་པ་གི་སྨན་རེད་རེད་བ། མཆིན་པ་གི་སྨན་རེད། ད་མཆིན་པ་གི་སྨན་རེད་དེ་འདི་དེ་ནས་མཁྲིས་པ་ཕྱག་གཡས་ལ་མཆིན་པ་གི་སྨན་དེ་གཏོང་དགོས་པའི་རྒྱུ་མཚན་ཅི་རེད་ཟེར་ན། དེ་ནས་སྣོད་ཀྱི་མཁྲིས་ཁུ་དེ། མཆིན་པའི་གི་དེ་ཁྲག་གི་སྙིགས་མ་ཡིན་པ་རེད། ཁྲག་གི་སྙིགས་མ་ཡིན་པ་རེད། ཁྲག་གི་སྐྱེ་གནས་ཟེར་ན་འདྲ། ཁྲག་གི་འབྱུང་གནས་ཟེར་ན་འདྲ། ད་མཆིན་པ་དེ་ཡིན་པ་རེད། མཆིན་པ་ཁྲག་གི་མཚོ་ཟེར་གསུངས་ཡོད་བ། དེ་སྨན་ཆེན་ཟླ་བའི་རྒྱལ་པོ་ལ་མཆིན་པ་མཁྲིས་པ་ཁྲག་གི་མཚོ་ཟེར། འོ་སྨན་ཆེན་ཟླ་བའི་རྒྱལ་པོ་ནང་ལ་ཁྲག་གི་མཚོ་ཟེར་གསུངས་ཡོད། གོང་མའི་པོད་མ་ནང་ལ་མཆིན་པ་ཁྲག་གི་མཚོ་ཟེར་དེ་ལྟ་བུ་ཅིག་གསུངས་ཡོད། འོ་དེ་འདྲ་ཡིན་དུས་ད་འདི། མཁྲིས་པ་དེ་ཁྲག་གི་སྙིགས་མ་རེད། ཁྲག་གི་འབྱུང་གནས་དེ་དེ་ནི་མཆིན་དམ་དེ་མཆིན་པ་དེ་རེད། དེ་འདྲ་ཡིན་དུས་དེ་གུར་གུམ་མཆོག་བདུན་དེ་གཏོང་དུས་ལ་དེ་ནི་ཁྲག་གི་དེ་ནི་ཤུགས་འདྲ་པོ་དང་ད་ཁྲག་འདྲ་པོ་དེ་མར་དེ་ནི་ཆ་དེ་བྲི་བ་བྱེད། དེ་བྲི་འགྲོ་དུས་སྣོད་མཁྲིས་པ་དེའང་རང་ཤུགས་ཀྱིས་དེ་ནས་འཚོ་ཡོང་བ་བྱེད། འོ་ད་དེ་ནས་དེ་འདི་ཚོ་ཐམས་ཅད་དེ་དེ་ནད་ཀྱི་རྒྱུ་ལ་རྩད་ནས་འབྱིན་པའི་གི་ཐབས་དེ་ལྟ་བུ་ཅིག་ཡིན་པ་རེད། མཁྲིས་པ་ཕྱག་གཡས་སྣོད་དུ་ལྷུང་བ་ལ་གུར་གུམ་མཆོག་བདུན་བྱས། ཏིག་བརྒྱད་སྟེང་གཡའ་གཅིག་བསྣན་པ་ཟབ་ཟེར། རྒྱུད་ཀྱི་ཏིག་ཏ་བརྒྱད་པའི་སྟེང་དུ་གཡའ་གཅིག་བསྣན་པ་དེ་ཟབ་གསུངས། ད་འདི་ཁ་ཚར་འདྲ་པོ་དེ་རེད། ད་འདི་ཚོ་གི་རིགས་དེ་ལ་ཁ་ཚར་ཟེར་དགོས་རེད། ད་ཏིག་ཏ་བརྒྱད་པ་དེ་རྒྱུད་ཀྱི་ཏིག་ཏ་བརྒྱད་པ་རེད་བ། འོ་ད་དེའི་སྟེང་དུ། གཡའ་གཅིག་མ་ཡིས་མཁྲིས་པ་ཞི་སྦྱོང་ཤུགས་ཟེར། འོ་ད་རྒྱུད་ནང་ལ་བཤད་རྒྱུད་ཀྱི་ནུས་པ་ཅུང་ཟད་ནང་ལ་གཡའ་གཅིག་མ་ཡིས་མཁྲིས་པ་ཞི་སྦྱོང་ཤུགས་ཟེར་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ཏིག་ཏ་བརྒྱད་པའི་སྟེང་དུ་གཡའ་གཅིག་བསྣན་པ་འདི་ལྟ་བུ་གི་རིགས་ལ་ནི་ཁ་ཚར་གདབ་པ་ཁ་ཚར་གྱི་སྨན་ཟེར། ཏིག་བརྒྱད་སྟེང་གཡའ་གཅིག་བསྣན་པ། སྨན་གྱིས་མ་ལྕོགས། སྨན་གྱིས་མ་ལྕོགས་ཡུན་རིང་ལུས་པའི་མཁྲིས་པ་ཤ་པགས་ལ་གྲམ་ཟེར། ད་སྨན་གྱིས་མ་ལྕོགས་ཟེར་གོ་དུས་དེ་ནས་སྨན་གྱི་གོང་དུ་བཤད་མ་ཐག་པའི་སྨན་དེ་དག་གཏོང་བའི་དེ་ནས་སྨན་གྱིས་མ་ཕན་པ། མ་ལྕོགས་མ་ཐུབ་པ། འོ་ད་དེ་ནི་མ་ཕན་པ་ལུས་པའི་མཁྲིས་པ་ཤ་པགས་ལ་གྲམ། དེ་ནས་མ་ཕན་པ་ཡུན་རིང་པོ་ལུས་འགྲོ་དུས་དེ་ནི་མཁྲིས་པ་དེ་ཡུན་རིང་པོ་ལུས་འགྲོ་དུས་དེ་ནི་ནད་ཐམས་ཅད་དེ་པགས་ལ་གྲམ་ཞིང་ཤ་ལ་སྦྱོར་བ་དང་རྩ་རུ་སྦྱོར་ཞིང་པགས་ལ་གྲམ་ཞིང་ཤ་ལ་སྦྱོར་བ་དང་རུས་ལ་ཞེན་ཅིང་། པགས་ལ་གྲམ་ཞིང་ཤ་ལ་རྒྱས་པ་དང་རྩ་རུ་སྦྱོར་ཞིང་རུས་ལ་ཞེན་པ་དང་དོན་དུ་འབབ་ཞིང་སྣོད་དུ་ལྷུང་བའོ་ཟེར། ད་འཇུག་སྒོ་དྲུག་ནས་རིམ་པ་ཞུགས་འགྲོ་བའི་སྐབས་སུ་ཡུན་རིང་པོ་ལུས་དུས་དེ་ནི་འདི་མཁྲིས་པ་ཤ་པགས་ལ་གྲམ། འོ་དེ་ནས་ཤ་པགས་ལ་བྲམ་ནས་ད་འཇུག་སྒོ་དྲུག་ནས་རིམ་པར་ཞུགས་ནས་དེ་མཁྲིས་པ་ཤ་པགས་ལ་བྲམ། མིག་རྩ་དང་ཤ་མདོག་སེར། མིག་རྩ་ཤ་མདོག་སེར་ཟེར་ངོ་ད་ཤ་པགས་ལ་སྣོད་མཁྲིས་པ་དེ་བྲམ་འགྲོ་དུས་དེ་ནས་མཁྲིས་པ་དེ་གི་པགས་མདོག་ཐམས་ཅད་དེ་དེ་ནས་སེར་པོ་གྱུར། མིག་གི་དེ་ནས་རྩ་ཐམས་ཅད་དེ་སེར་པོ་གྱུར། ཤ་ཡི་མདོག་དེའང་སེར་པོ་གྱུར། དེ་བཞིན་དུ་ཆུ་སྟོད་ཤེལ་སྐུ་ལྟ་བུ་བྱུང་ན་མན་ངག་རྒྱུད་ཀྱི་ཏི་ཏི་མང་སྦྱོར། འོ་ད་དེ་ནས་ཆུ་སྟོད་ཤེལ་སྐུ་ལྟ་བུ་བྱུང་ན་ད་མཁྲིས་པ་དེ་དེ་ནས་རྩ་མིག་ལ་བྱས་ནས་སྒོང་པའི་ནང་དུ་ལྷུང་ཡོང་བའི་དུས་སུ་ལ་དེ་ནས་བཤད་པ་དེ་ནས་བཤད་པའི་ཤེལ་ཤིང་བཞུས་པའི་ཁུ་བ་ལྟ་བུ། ཤེལ་ཤིང་བཞུས་པའི་ཁུ་བ་ལྟ་བུ་དེ་ནས་སེར་པོ་བྱུང་ན། ད་དེ་ལ་གཉེན་པོ་དེ་མན་ངག་རྒྱུད་ཀྱི་ཏི་ཏི་མང་སྦྱོར་ཆེན་མོ། ད་ནི་མན་ངག་རྒྱུད་ཀྱི་ཏི་ཏི་མང་སྦྱོར་བྱེད། ཏི་ཏི་མང་སྦྱོར་བྱེད། དབྱར་གྱི་25བྱེད། སྟག་གི་བདུན་པ་སོགས་ཟབ། ད་དེ་མན་ངག་རྒྱུད་ཏི་ཏི་མང་སྦྱོར་དེ་མན་ངག་རྒྱུད་ཀྱི་དེ་མཁྲིས་པ་གསོ་བའི་སྐབས་ནང་དེ་ཡོད་པ་འདྲ་པོ་དེ་རེད། དེ་དབྱར་གྱི་25དང་དབྱར་གྱི་བདུན་པ་དེ་ཚོ་སུས་མཛད་པ་ཡིན་ད་ལྟ་དེ་ནི་ཤེས་ཀྱི་མི་འདུག་དེ་དེ་ཚོ་ཐམས་ཅད་དེ་གཤམ་ལ་དེ་ནི་ཟིན་བྲིས་ཀྱི་བདུད་རྩི་སྨན་མཛོད་ནང་ལ་བཞུགས་ཡོད་རེད། དེ་ཚོ་ལ་གཟིགས་གཟིགས་གཟིགས་དེ་བྱས། དབྱར་གྱི་བདུན་པ་སོགས་ཟའོ་ཟེར། ད་དེ་གསོ་བའི་ཁོངས་སུ་ལ་དེ་ནི་དེ་དང་དེ་འདྲ་བ་ད་དཔེར་ན་དེ་ནི། དེ་ཚོ་བ་གཏོང་རུང་བ་དེ་རེད། ད་དཔེར་ན་རྒྱུད་ཀྱི་ཏིག་ཏ་བརྒྱད་པ་དང་། དེ་ནས་ཏིག་ཏ་25དང་། ད་དེ་ཚོ་ཐམས་ཅད་གསོ་བའི་ཁོངས་སུ་བཞག་ཆོག་པ་དེ་འདྲ་པོ་དེ་ཟབ་བྱེད། མཁྲིས་པ་ཐམས་ཅད་ཉིན་མོ་གཉིད་མི་ལོག་ཟེར། མཁྲིས་པ་གི་རིགས་ཐམས་ཅད་དེ་ལ་ཉིན་མོ་གཉིད་མི་ལོག་ད་གཉིད་ལོག་སོང་ན་ལུས་དེ་སྟོབས་ཆེ་འགྲོ་བ་རེད། ལུས་སྟོབས་ཆེ་ན་དེ་ནས་ཚ་བ་དེ་དེ་ནས་འཕེལ་ཡོང་བ་རེད། བྱས་ཙང་མཁྲིས་པ་གི་རིགས་ཐམས་ཅད་དེ་དེ་ལ་ཉིན་མོ་གཉིད་མི་ལོག་གསུངས། ད་ཉིན་མོ་གཉིད་ལོག་ན་ལུས་བརྟས་པར་བྱེད་པ། གཉིད་ལོག་པ་དེ་བྱས་ན་ནི་ལུས་བརྟས་པར་བྱེད་པ། དེ་ནས་ལུས་བརྟས་སོང་ན་ལུས་ཀྱི་དེ་ནས་ལུས་ཀྱི་སྟོབས་དེ་འཕེལ་ཡོང་བ། ལུས་དེ་སྟོབས་དེ་འཕེལ་ཡོང་དུས་དེ་ནས་ཚ་བ་དེ་དྲོད་ཚད་དེ་ཡང་འཕེལ་ཡོང་། དེ་འདྲ་ཡིན་དུས་འདི་དང་དེ་གཉིས་དེ་ནས་མི་མཐུན་པ་དེ་ཡིན་དུས་མི་མཐུན་པ་ད་དེ་འདྲ་བྱུང་ན་དེ་ནས་ཁོ་མཁྲིས་པ་དེ་གི་ནད་དེ་སྟོབས་ཆེ་བ་དེ་འདྲ་བ་ཅིག་འབྱུང་བ་ཡིན་དུས་མཁྲིས་པ་ཐམས་ཅད་ལ་ཉིན་མོ་གཉིད་མི་ལོག་གསུངས། དེ་ལྟ་བུ་ཅིག་གསུངས་པ་ཡིན། དེ་ནས་བསིལ་གསར་དལ་བ་འདེད། ད་འདི་ཚོ་ཅིག་ཞུ་དགོས་མི་འདུག་བསིལ་གསར་དལ་བ་འདེད་བྱས། ཆུ་སེར་སྐོར་གྲོང་བྱས། ད་ཆུ་སེར་དེ་འདིའི་སྐབས་ཀྱི་ཆུ་སེར་དེ་གངས་དང་རྫ་ལས་བྱུང་བའི་ཆུ་སེར་དེ་ལྟ་བུ་ཅིག་དགོས་པ་ཡིན་པ་རེད། ཆུ་སེར་ཟེར་རྒྱུ་དེ་ཆུ་གྲང་མོ་ཅིག་གི་རང་བཞིན་ཆུ་གྲང་མོ་ཅིག་གིས་མི་འགྲིག་པ་བྱས། གངས་དང་རྫ་ལས་བྱུང་བའི། གངས་དང་རྫ་ལས་བྱུང་བའི་དེ་འདྲའི། གངས་ཅན་ལས་བྱུང་ཤུགས་དྲག་བརྡབས་པའི་ཆུ། ཤིན་ཏུ་བཟང་སེམས་མི་ཡིས་ཐུབ་པ་དཀའ། བརྟན་གཡོ་རྐང་འབམ་སྲིན་བུ་སྙིང་ནད་བྱེད་ཟེར། འོ་དེ་ལྟ་བུ་ཅིག་གསུངས་ཡོད་པ། དེ་ནས་དེ་བཞིན་དུ་རྫ་ལས་བྱུང་བ། དེ་ནས་དེ་འདྲའི་ཅིག་ཤུགས་དྲག་པོ་གིས་མར་བརྡབས་ཡོང་བ་དེ་འདྲའི། གངས་ཅན་ལས་བྱུང་ཤུགས་དྲག་བརྡབས་པའི་ཆུ། ཤིན་ཏུ་བཟང་སེམས་མི་ཡིས་ཐུབ་པ་དཀའ་ཟེར་གསུངས་ཡོད་པ། དེ་ལྟ་བུ་དང་དེ་རྫ་ལས་བྱུང་བ་དེ། རྫ་རི་ལས་བྱུང་བའི་དེ་འདྲའི་ཆུ་དེ་དེ་འདྲའི་ཤིན་ཏུ་བསིལ་བ་དེ་ལྟ་བུ་ཅིག་ཡིན་པ་རེད། ད་དེ་འདྲའི་ཡིན་དུས་ཆུ་སེར་ཟེར་རྒྱུ་དེ་ཆུ་གྲང་མོ་ཙམ་མ་ཡིན་པ་གངས་དང་རྫ་ལས་བྱུང་བའི་ཆུ་དེ་འདྲ་ཅིག་ཆུ་སེར་བྱས། སྐོར་གྲོང་བྱས། ད་སྐོར་གྲོང་ཟེར་རྒྱུ་དེ་དེ་ནས་ད་ག་འདྲ་ཟེར་གི་རེད་ཟེར་ན་འདི་ཆུ་བསྐོལ་ནས་གྲང་མོར་གྱུར་པ། ཆུ་བསྐོལ་ནས་དེ་ནས་བསྐོལ་བ་དེ་ཚད་དང་ལྡན་པ་བྱས། ད་དེ་ནམ་ལངས་ཀྱི་དབང་དུ་བྱས་ནས་དཔེར་ན་དཔྱིད་ཀ་འདྲ་པོ་དང་དབྱར་ཁ་འདྲ་པོ་གི་ཆུ་དེ་དེ་ནས་ཆ་གསུམ་གྱི་ནང་ནས་ཆ་གཉིས་དེ་ལྡུག་དགོས་པ་དང་། སྟོན་ཁ་འདྲ་པོ་དང་དགུན་ཁ་གི་ཆུ་དེ་ཕྱེད་ཙམ་ལྡུག་དགོས་པ་དེ་ལྟ་བུ་ཅིག་ཆུ་ཁོལ་ཚད་ལྡན་ཟེར། ད་དེ་ལྟ་བུ་ཅིག་རེད། དབྱར་ཁ་དང་དཔྱིད་ཀ་གི་ཆུ་དེ་ཆུ་ངན་པ་དེ། དེ་དུས་ལ་ཆུ་སུམ་གཉིས་ཀྱི་ནང་ནས་དེ་ཆུ་སུམ་གཉིས་ལྡུག་དགོས་པ་ཡིན་པ་དང་། སྟོན་ཁ་དང་དགུན་ཁ་གི་ཆུ་དེ་ནི་ཆུ་བཟང་བའི་དུས་རེད། ད་དེ་དུས་ལ་ཆུ་ཕྱེད་ཙམ་ལྡུག་དགོས་པ། འོ་དེ་ལྟ་བུ། ད་དེ་ནས་ཆུ་དེ་སྐོར་གྲོང་དེའང་ཉིན་རེ་ཉིན་རེ་རྒྱས་དགོས་པ་རེད་མ་གཏོགས། དེ་ནས་ཉིན་རེ་ཉིན་རེ་མ་རྒྱས་པ་བྱས་ནས་ཆུ་ཁོལ་གྲང་མོ་འདྲ་པོ་དེ་འདྲ་ཆུ་བསྐོལ་བ་ལན་གཅིག་བསྐོལ་ནས་དེ་དེ་ནས་ཉི་མ་མང་པོ་བཞག་བཞག་པ་འདྲ་པོ་དེ་འདྲ་ཡིན་ན་དེ་ནས་དུག་ཏུ་འགྱུར་བ་དེ་འདྲ་པོ་ཅིག་རེད། དེ་འདྲ་དེ་འདི་བསྐོལ་ནས་གྲང་བར་གྱུར་པ་དེ་དེ་ནས་ཉི་མ་གཅིག་གི་ཉིན་ཞག་གཅིག་གི་ཁོངས་ཀྱི་སྟེང་འཐུང་ཆོག་པ་རེད་མ་གཏོགས། དེ་ལས་ཕར་འདས་པ་སོང་ན་དེ་ནས་དུག་དང་འགྱུར་བས་ནམ་ཡང་སྤང་བར་བྱ་ཟེར། དེ་ནི་ཁ་ཆེ་པཎ་ཆེན་ཟླ་བ་མངོན་པར་དགའ་བ་གིས་མཛད་པའི་དེ་ནས་དེ་ནང་ལ་གསུངས་ཡོད་པ། འགྲེལ་པ་ཟླ་ཟེར་ནང་ལ་གསུངས་ཡོད། དེ་བཞིན་དུ་དུ་མ་དགེ་བཤེས་བསྟན་འཛིན་ཕུན་ཚོགས་ཀྱིས་མཛད་པའི་དྲི་མེད་བཤེས་སྤྲིང་ནང་ལའང་དེ་ནས་འདི་དག་གི་ཆ་མཐུན་པ་དེ་ལྟ་བུ་ཅིག་བཤད་ཡོད། གཞན་ཡང་། དེ་ནས་རྒྱལ་བའི་དབང་པོ་ཀརྨ་པ་རང་བྱུང་རྡོ་རྗེ་གིས་མཛད་པའི་མི་མེད་རྒྱ་མཚོ་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད། འདི་ཚོ་ཐམས་ཅད་སྐོར་གྲོང་ཟེར་རྒྱུ་དེ། དེ་ནས་ཆོས་འཁོར་ཚད་དང་ལྡན་པ་དེ་འདྲ་བོ་ཅིག་བསྐོར་ནས་གྲོང་བར་གྱུར་པ་དེ་ལྟ་བུ་ཅིག་ལ་སྐོར་གྲོང་ཞེས་བརྗོད་པ་རེད། ཚད་དང་ལྡན་པ་ཞེས་པ་ད་ལྟ་གོང་དུ་ཞུས་པ་ལྟ་བུ། དཔྱིད་ཀ་དང་། དབྱར་ཁའི་གི་དུས་སུ་ཆུ་བསིལ་སྙོམས་བསྡུ་དགོས་པ་དང་། སྟོན་ཀ་དང་དགུན་ཁའི་གི་དུས་སུ་ཆུ་བཟང་པོ་ཡིན་པའི་སྐབས་སུ་ཆེ་ཙམ་བསྡུས་ནས་ཨེ་ནི་དེ་བསྐོར་ནས་གྲོང་བ་དེ་ལྟ་བུ་བསྐོར་ནས་གྲོང་བར་གྱུར་པ་དེ་ལ་སྐོར་གྲོང་ཞེས་བརྗོད་པ་ཡིན། འོ་དེ་ནས་བསིལ་ཟེར་ཟླ་བ་དེ་ཆུ་སེར་སྐོར་གྲོང་ཟེར། ད་ཆུ་སེར་དེ་དེ་ནས་ཕོ་བའི་མེ་དྲོད་ཡག་པོ་ཡོད་པ་དེ་འདྲ་ལ་ཆུ་སེར་དེ་བསྟེན་ན་འགྲིག་གི་རེད། དེ་ནས་ཕོ་བའི་མེ་དྲོད་ཡག་པོ་མེད་པ་དེ་འདྲ་གི་རིགས་ལ་ཆུ་སྐོར་གྲོང་དེ་བསྟེན། ཆུ་སྐོར་གྲོང་དེ་ཉིན་ཞག་གཅིག་གི་དེ་ནི་དུས་ལ་ཕར་མ་འདས་པ་དེ་ལྟ་བུ་ཅིག་ལ་མ་གཏོགས་ཉིན་ཞག་གཅིག་ལས་ཕར་འདས་པ་བྱུང་སོང་ན་ནི་ཨ་ནི་དུག་དང་འདྲ་བ་གཏོང་མི་རུང་བ་དེ་ལྟ་བུ་བྱེད། འབྲས་དང་ཆབ་ཚིལ་ཐུག་པ་ལྷ་མོ་བྱེད། དེ་ནས་ཆབ་ཚིལ་ཟེར་རྒྱུ་དེ་ད་དེ་འདྲའི་ཅིག་ལ། ཡུལ་ཧྲོབ་ཙམ་བཏབ་པ་བསྐོལ་བའི་ཐུག་པ་ལྷ་མོ་ལ་བཞེས་མཁན་ཞིག་དང་། ནས་སྔོན་ལོ་མ་ལོན་པ་བཙོས་ནས་ཕྱེ་ཁུར་བཏབ་པ་བསྐོལ་བའི་ཐུག་པ་ལྷ་མོ་བཞེས་མཁན་དེ་འདྲ། དེ་ནི་བཞེད་པ་མི་འདྲ་བ་གཉིས་འདུག་ད་རྒྱུད་ཀྱི་འགྲེལ་པ་དེ་ཚོ་ན། དཔེར་ན་ཡ་གི་རྩ་རྒྱུད་ནང་ལ་ཞབས་དང་ཁུ་ཚུར་ཆབ་ཚ་ཆུ་སེར་དང་ཟེར་ཡ་འདྲ་བོ་དེ། ཟེར་ཡ་འདྲ་བོ་དེ་འདྲའི་ད་ལྟ་ཆབ་ཚིལ་ཟེར་ཡ་འདྲ་བོ་དེ་འདྲའི་སྐབས་ལ་དེ་ནས་འགྲེལ་པ་དེ་ཚོ་ནང་ལ་དེ་འདྲ་བོ་ཅིག་བཞེད་ཚུལ་མི་འདྲ་བ་དེ་འདྲ་གཉིས་འདུག་དང་པོ་དེ། དེ་ནས་སྨྲ་བ་མཆོག་ཐོབ་ལས། ད་ཤན་པ་ཚེ་དབང་གིས་མཛད་པའི་རྩ་རྒྱུད་ཀྱི་འགྲེལ་པ་ལེགས་བཤད་སྨྲ་བ་མཆོག་ཐོབ་ཟེར་གྱི་ཡོད་པ། འོ་དེའི་ནང་ལ་ཆབ་ཚིལ་ནི་འབྲུ་གསར་པའི་ཡོས་གྲབས་ནས་བཙོས་པ་ཟེར། ཆབ་ཚིལ་ནི་འབྲུ་གསར་པའི་ཡོས་གྲབས་ནས་བཙོས་པ་ཟེར། ད་འདི་ཡོས་ཧྲོབ་ཙམ་བཏབ་ནས་བསྐོལ་བའི་ཐུག་པ་ལྷ་མོ་ལ་ད་དེ་བཞེད་པ་རེད། འདི་བཞེད་མཁན་དེ་ཤན་པ་ཚེ་དབང་རེད། དེ་ཤན་པ་ཚེ་དབང་དེ་ཟངས་དཀར་བ་མཉམ་ཉིད་རྡོ་རྗེ་གི་དངོས་སློབ། ཤན་པ་ཚེ་འབུམ་དང་ཚེ་འབུམ་རྡོ་རྗེ་དང་། དེ་ནས་ཁྲ་དབོན་བསོད་ནམས་བཀྲ་ཤིས་གཉིས་ཀྱི་སློབ་མ་རེད། འོ་ད་འདི་གི་དེ་ནང་ལ་དེ་འདྲ་ཅིག་གསུངས་འདུག་ད་གཉིས་པ་དེ། ནས་སྔོན་ལོ་མ་ལོན་པ་བཙོས་ནས་ཕྱེ་ཁུར་བཏབ་པ་བསྐོལ་བའི་ཐུག་པ་ལྷ་མོ་ལ་བཞེད་མཁན་འོ་དེ་རེད། དེ་བཞེད་མཁན་དེ་ཀོང་རོང་སྨན་བླ་དོན་གྲུབ་ཀྱིས་དེ་ནས་འཕྲུལ་གྱི་ལྡེ་མིག་ཟེར་གྱི་དེ་ལ་ཆབ་ཚིལ་ནི་ལོ་མ་ལོན་པའི་ནས་སྔོན་བཙོས་པ་ཕྱེ་ཁུར་བཏབ་པའི་ཐུག་པ་ལྷ་མོའོ་ཟེར། འོ་དེ་འདྲས་ཅིག་གསུངས་འདུག་ད་དེའི་རྗེས་སུ་ལ་དེ་ནས་སོག་པོ་ལུང་རིགས་བསྟན་དར་དེ་ཚོ་འབྲངས་ནས་ཨ་རིང་འཕྲིན་ཟེར་ལ་ཆབ་ཚིལ་ནི་བཏུས་ནས་ལོ་མ་ལོན་པའི་ནས་བརྡུངས་པའི་ཚོད་མ་ཟེར། ད་བཏུས་ནས་ཟེར་གྱི་དེ་འདི་བལྟས་ཟེར་གྱི་ཁྱད་མཚར་པོ་ཅིག་འདུག་ག་ཡང་བོད་སྐད་ལ་མ་སྦྱོང་བའི་རྟགས་འདྲ་བ་ཅིག་ནས་ལ་བཏུ་ཡ་ཟེར་དེ་འདྲ་ཡོད་མ་རེད་བ། ནས་བརྔ་ཟེར་ད་ང་རང་ཚོ་འདྲ་བ་ཡིན་ན་ནས་བརྔ་ཟེར་བ་འདྲ་བོ་དེ་འདྲ་རེད་མ་གཏོགས་ནས་བཏུས་ཟེར་ད་དེ་འདྲ་ཟེར་སྲོལ་མེད་བ། ད་འདི་སོག་པོ་གི་བོད་སྐད་ཡག་པོ་མ་ཤེས་པའི་རྟགས་འདྲ་བོ་དེ་རེད་བ། ཆབ་ཚིལ་ནི་བཏུས་ནས་ལོ་མ་ལོན་པའི་ནས་བརྡུངས་པའི་ཚོད་མ་ཟེར། འོ་ད་དེ་ཕྱི་མ་དེ་ལ་ཆ་མཚོན་བྱས་ན་ནས་ལོ་མ་ལོན་པ་ཅིག་རེད་མ་གཏོགས་ནས་སྔོན་པོ་དང་དཀར་པོ་གང་ཡིན་གསུངས་མི་འདུག་དེ་བཞིན་དུ་བླ་མ་མི་ཕམ་རིན་པོ་ཆེ་གི་རྒྱུད་བཞི་གངས་ཅན་དེ་ནང་ལ་ནས་སྔོན་ཆབ་ཚིལ་ཟེར་རྒྱུ་དེ་ནས་སྔོན་ཆབ་ཚིལ་ཟེར། འོ་ནས་སྔོན་ཆབ་ཚིལ་རྩ་རྒྱུད་སྡོམ་འགྲེལ་ནང་ལ་བླ་མ་མི་ཕམ་རིན་པོ་ཆེ་གི་དེ་རྩ་རྒྱུད་སྡོམ་འགྲེལ་ནང་ལ་ནས་སྔོན་ཆབ་ཚིལ་ཟེར། ནས་སྔོན་པོ་དེ། ནས་དཀར་པོ་དང་ནས་སྨུག་པོ་དང་ནས་སྔོན་པོ་དེ་ང་རང་ཚོ་དེ་ནས་ནས་ལ་རིགས་མི་འདྲ་བ་ཁ་དོག་གི་དབྱེ་ན་རིགས་མི་འདྲ་བ་གསུམ་ཡོད་བ། ནས་དཀར་དང་གཅིག་ནས་སྔོན་དང་གཉིས། ད་ནས་ནག་ཟེར་ནས་དེ་འདྲ་གཅིག་དང་ཁ་དོག་སྨུག་པོ་བྱུང་བ་དེ་འདྲ་གཅིག་དང་གསུམ་ཡོད་པ་རེད། ད་དེ་ནས་སྔོན་དེ་བསིལ་བའི་མཐར་ཐུག་པ་ཡིན་ཟེར་དེ་ལྟ་བུ་གཅིག་གསུངས་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་འདི་དེ་ནས་ནས་སྔོན་གྱི་དེ། ནས་སྔོན་ལོ་མ་ལོན་པ་བཙོས་པ་ཕྱེ་ཁུར་བཏབ་པའི་ཐུག་པ་ལྷ་མོ། ད་འདི་ཁམས་ལ་ཡང་ན་ད་དེ་ཚོ་དེ་ནས་ནས་ཆག་འདྲ་པོ་ཅིག་ཟེར་དེ་འདྲས་ཀྱི་ཐུག་པ་འདྲ་པོ་ཅིག་བསྐོལ་ཡོང་། ད་དེ་འདྲས་ད་བཞེད་སྲོལ་མི་འདྲ་བ་དེ་འདྲས་གཉིས་འདུག་ད་གང་གི་རྗེས་སུ་འགྲོ་ན་དེ་ནས་ཁྱད་པར་འདྲ་པོ་ཅིག་ཡོད་མ་རེད་དེ། དེ་ནས་འདི་དེ་འདྲས་ཡིན་དུས་མཁྲིས་པ་གི་ཟས་སྐོམ་གྱི་ཁོངས་སུ་གཏོགས་པ་དེ་ལྟ་བུ་ཅིག་ཡིན་དུས་ཡོས་སོགས་བྱས་ན་དེ་ནས་མེ་ཡི་དྲོད་དེ་གི་ཡར་དེ་ནས་དྲོ་བ་ཅིག་འབྱུང་འགྲོ་བ་ཡིན་དུས་མཁྲིས་པ་ལ་དེ་ནས་ཡང་དེ་དྲོད་རེ་འགྲོ་བ་དེ་འདྲ་ཡིན་དུས་འདིའི་སྐབས་ལ་ད་ མན་ངག་ཕྱག་འཚལ་ཟེར་གྱི་བླ་མ་མི་ཕམ་རིན་པོ་ཆེ་དང་ཀོང་རོང་སྨན་བླ་དོན་གྲུབ་དང་ད་དེ་ཚོ་གི་བཞེད་པ་དང་བྱས་ནས་དེ་ནས་མན་ངག་ཕྱག་འཚལ་དེ་ནས་སྔོན་པོ་དེ་ནས་བཙོས་ནས་དེ་གི་ཁྱི་གུ་ལ་བཏགས་ནས་དེ་ནས་དེ་བཙོས་པའི་ཁུ་བ་དེ་ལ་དེ་བཞེས་ན་ད་ཡག་ཤོས་རེད་བསམ་བསམ་འདྲ་པོ་དེ་འདྲས་འདུག་ད་དེ་མཁས་པ་གི་གསུང་རེད། གང་གི་རྗེས་སུ་འབྲངས་ན་ཉེས་པ་འདྲ་པོ་ཅིག་ཡོད་མ་རེད། དེ་ཡིན་ནས་འདི་སྐབས་དེ་མཁྲིས་པའི་གི་དེ་ནས་ཟས་སྐོམ་གྱི་ཁོངས་སུ་གཏོགས་པ་ཡིན་དུས་དེ་ནས་ནས་སོགས་བརྔོས་པ་དེ་ཏོག་ཙམ་དྲོད་ཆེ་བ་འདྲ་པོ་ཅིག་བྱས། དེ་ནས་བཙོས་ནས་ཁྱི་གུར་བཏགས་པ་དེ་ད་ཅུང་ཟད་དེ་བསིལ་བ་དེ་གཉིས་བར་ལ་ཁྱད་པར་འདྲ་པོ་ཡོད་དུས་འདི་ཕྱི་མ་དེ་དེ་མཁས་པ་བླ་མ་མི་ཕམ་རིན་པོ་ཆེ་དང་ད་དེ་ནས་ཀོང་རོང་སྨན་བླ་དོན་གྲུབ་དེ་ཚོ་དེ་ནས་འདིའི་རྗེས་སུ་འདི་འབྲངས་པ་དེ་འདྲ་ཡིན་དུས་འདི་འདྲ་པོ་ཅིག་བྱས་ན་ཡག་ག་ཡོད་ཀྱི་རེད་བསམ་བསམ་འདྲ་པོ་དེ་འདྲ་དྲན་གྱི་འདུག་དེ་ནས་ཁྱེད་རྣམ་པ་གིས་དེ་ནས་སོ་སོ་སོའི་དེ་ནས་བློ་ཡུལ་དུ་འཇུག་པ་གང་བདེ་བྱས་ན་དེ་མཁས་པའི་གསུང་ཡིན་དུས་ད་ཁྱད་པར་ཆེན་པོ་ཡོད་ཀྱི་མ་རེད་ལ། འབྲས་དང་ཆབ་ཚིལ་ཐུག་པ་སླ་མོ་བྱས། འབྲས་དང་ཆབ་ཚིལ་ཐུག་པ་སླ་མོ་བྱས། རི་དྭགས་སོགས་ཀྱི་ཤ་གསར་བྱས། ད་རི་དྭགས་སོགས་ཀྱི་ཤ་གསར་ཟེར་གོང་དུ་དེ་ནས་རི་དྭགས་སོགས་ཟེར་གོང་དུ་ད་འདིའི་ནང་ལ་གནའ་བ་དང་དགོ་བ་དང་ལུ་གུ་དང་རྔ་རིང་གཞོན་ནུའི་ཤ། དེ་འདྲའི་ཅིག་ལ་དེ་གོ་ན་ཡག་ཤོས་འདྲ་པོ་ཅིག་དེ་འདྲ་རེད་འདུག་འདི་ཡིན་པའི་ཤེས་བཞིན་འདྲ་པོ་དེ་སྐྱེ་དུས་སྣ་ཚོགས་ཟ་བ་ལས། གནའ་བ་ལུ་གུ་དགོ་བ་དང་། རྔ་རིང་གཞོན་ནུའི་ཤ་བཞེས་ལ། ཤ་ཡི་ག་པུ་རྣམས་བཞེས་ཟེར། ཚད་པ་མི་བྱེད་ཟེར་བར་གསུངས་ཟེར། འོ་དེ་འདྲ་པོ་ཅིག་གསུངས་འདུག་གནའ་བ་དང་གཅིག་ལུ་གུ་དང་གཉིས། དགོ་བ་དང་གསུམ། རྔ་རིང་གཞོན་ནུའི་ཤ་བཞི། ད་རྔ་རིང་ཟེར་ནས་དེ་ནས་མཛོ་མོ་འདྲ་པོ་དང་། བ་འདྲ་པོ་དང་། དེ་ནས་རྔ་སྤུན་མ་ཡིན་པ། རྔ་མ་དེ་མ་རྔ་མ་སྤུན་པོ་མ་ཡིན་པ། འོ་ད་འདི་འདྲ་དང་། དེ་ནས་དེ་ཚོ་ཡིན་ན་ད་རྔ་སྤུན་རེད་བ། རྔ་མ་དེ་ཕར་སྦོམ་པོ་དེ་འདྲ། རྔ་མ་སྤུན་པོ་དེ་འདྲ། ད་འདི་རྔ་རིང་ཟེར་གོང་དུ་དེ་ནས་མཛོ་མོ་འདྲ་པོ་དང་བ་འདྲ་པོ་དང་། དེ་ནས་མཛོ་མོ་གི་དེ་ཕྲུ་གུ་འདྲ་པོ་དེ་འདྲའི་ད་ང་རང་ཚོ་གཏོར་ཟེར་དེ་འདྲ་ཡོད་བ། འོ་དེ་ལྟ་བུ་དེ་ཚོ་ཡང་དེ་ནི་རྔ་རིང་འདྲ་པོ་ཞིག་རྔ་མ་དེ་མ་ནར་ནར་ཡིན་པ། རྔ་མ་སྤུན་པོ་མ་ཡིན་པ། རྔ་མ་ནར་ནར་ཡིན་པ་དེ་ཚོ་ལ་རྔ་རིང་ཞེས་བརྗོད་པ་ཡིན། འོ་དེ་འདྲ་ཡིན་དུས་དེ་ནས་དེ་འདྲ་གི་རིགས་བྱས། འོ་དེ་གནའ་བ་དང་གཅིག་དགོ་བ་དང་གཉིས། ལུ་གུ་དང་གསུམ། རྔ་རིང་གཞོན་ནུའི་ཤ་ཟེར། ད་མཛོ་མོ་གི་དེ་ནས་མཛོ་མོ་ཡིན་ན་འདྲ། མཛོ་མོའི་གི་ཕྲུ་གུ་དེ་གཏོར་ཟེར་གྱི་དེ་ཡིན་ན་འདྲ། སྐོམ་པོ་ཟེར་ཟེར་གི་ཡོད་བ། འོ་དེ་ཙམ་མ་ཚད་ནས་དེ་ནས་བ་དང་གླང་གོག་དང་དེ་ཚོ་ད་རྔ་རིང་རེད་བ། འོ་དེ་འདྲ་ཡིན་དུས་རྔ་མ་སྤུན་པོ་མ་ཡིན་པ་རྔ་རིང་ཟེར། དེ་ནི་རྔ་མ་མ་ཤམ་ཤམ་ཡིན་བསྡད་པ། འོ་ད་རྔ་མ་དེ་ཐུང་ཐུང་མ་ཡིན་པ་ད་དེ་འདྲའི་གི་རིགས་དེ་ལ་རྔ་རིང་བརྗོད་པ་ཡིན་པ་རེད། རྔ་རིང་ཟེར་དེ་ལ་སྡེ་སྲིད་རིན་པོ་ཆེ་སྦས་ངོའི་ནང་ལ་ཡང་འགྲེལ་པ་ཁྱད་མཚར་པོ་ཅིག་རྔ་མ་ཅན་གྱི་བྲན་ཟེར། རྔ་མ་ཅན་གྱི་བྲན་ཟེར་དེ་དེ་ཡང་དེ་འདྲ་པོ་ཅིག་འགྲེལ་པ་བཤད་འདུག་དེ་ད་འདི་ག་འདྲའི་འདྲ་པོ་བྱས་ན་གོ་བ་ལེན་མི་ཐུབ་པ་དེ་འདྲ་ཅིག་རེད། དེ། འོ་ད་རྔ་རིང་གཞོན་ནུ་ཟེར་གོང་དུས། འོ་དེ་ཚོ་གཞོན་ནུ་ཟེར་གོང་དུས་ད་ལོ་ཆུང་ཆུང་ཡིན་པ། འོ་དེ་ནས་ག་འདྲ་ཟེར་གི་རེད་གོ། ཉ་དང་ཕག་པ་གྲ་མའི་ཤ་གསར་དང་ཟེར། མན་ངག་རྒྱུད་ནང་གསུངས་ཡོད་བ། གྲ་མའི་ཤ་གསར་ཟེར་གྱི་ད་རྔ་རིང་གཞོན་ནུ་གི་ཤ་དེ་འདྲ་གསར་པ་དེ་འདྲ། འོ་ད་དེ་འདྲ་དེ་འདྲ་གི་རིགས་དེ་ཚོ། འོ་དེ་དེ་ཚོ་དེ་བསིལ་པོ་ཡིན་པའི་རྒྱུ་མཚན་དེ་ཤ་ཡི་ག་པུ་རྣམས་བཞེས་ཟེར། ཚད་པ་མི་བྱེད་ཟེར་བར་གསུངས་ཟེར། འོ་དེ་ལྟ་བུ་ཅིག་རེད། ད་ཤ་གི་ནང་གི་བསིལ་བ་ཡིན་པ། ཤ་ཡི་ག་པུ་རྣམས་བཞེས་ཟེར། ག་པུ་ཟེར་རྒྱུ་དེ་དེ་ནི་སྨན་ཐམས་ཅད་ཀྱི་བསིལ་བའི་མཐར་ཐུག་པ་དེ་རེད། སྨན་ཐམས་ཅད་ཀྱི་ནང་ནས་བསིལ་བའི་མཐར་ཐུག་པ་དེ་ལྟ་བུ་ཅིག་རེད་བ། འོ་དེ་འདྲ་ཡིན་དུས་ད་འདི་དཔེ་དེ། དེ་ནི་ག་པུ་ལ་བཞག་ནས་ཤ་ཡི་ག་པུ་རྣམས་བཞེས་ཟེར་ཟེར། ཤ་རྣམས་ཀྱི་ནང་ནས་འདི་བཞི་པོ་གི་ཤ་དེ་བསིལ་བའི་མཐར་ཐུག་ཡིན་པ། སྨན་གྱི་ནང་ནས་ག་པུར་དེ་བསིལ་བའི་མཐར་ཐུག་ཡིན་པ་ལྟར། ཤ་ཡི་ནང་ནས་ཡང་དེ་ནས་གནའ་བ་དང་ལུ་གུ་དང་དགོ་བ་དང་རྔ་རིང་གཞོན་ནུ་གི་ཤ་བཞི་པོ་དེ་དེ་ནི་བསིལ་བའི་མཐར་ཐུག་པ་ཡིན་པ་ག་པུར་དང་མཚུངས་པ་དེ་ལྟ་བུ་ཅན་ཡིན་ཟེར། འོ་ད་དེ་ལྟ་བུ་ཅིག་གསུངས་པ་ཡིན། འོ་དེ་འདྲ་ཡིན་དུས་འབྲས་དང་ཆབ་ཚིལ་ཐུག་པ་སླ་མོ་རི་དྭགས་སོགས་ཀྱི་ཤ་གསར། ད་ཤ་གསར་པ་ཟེར་གོང་དུ་བྱུང་མ་ཐག་པ་བྱས། དེ་ནས་རི་དྭགས་སོགས་ཀྱི་ཤ་ཟར་བྱས། བ་དམར་གསར་པ་སོགས་བསྟེན་ཅིང་ཟེར། དེ་ནས་བ་ཡི་མར་གསར་པ་བཅས་སོགས་བསྟེན་ཅིང་། འོ་ད་གསར་པ་ཐམས་ཅད་དེ་གི་དེ་ནས་ཚ་བ་བཤད་གི་མ་རེད་བ། རྙིང་པ་ཐམས་ཅད་ཀྱི་དེ་ནས་ཚ་བ་བཤད་གི་ཡིན་པ་རེད། དེ་ལྟ་བུ་ཡིན་དུས་བ་དམར་གསར་པ་སོགས་བསྟེན་ཅིང་དྲོད་བཅོས་ཀྱི་སྤྱོད་ལམ་དང་ཟས་སྐོམ་སྤོང་བར་བྱའོ་ཟེར། ད་ནི་ནུས་པ་དྲོད་དང་ལྡན་པ་དང་ནུས་པ་བཅུད་དང་ལྡན་པ་དེ་འདྲ་བོ་ཅིག་གཏོང་བ་ཡིན་ན་ནི། དེ་ནི་བཅུད་ཀྱི་ཁྲག་དེ་འཕེལ། དྲོད་དེ་གི་ཚ་བ་དེ་བཤད། འོ་ད་དེ་འདྲ་ཡིན་དུས། དེ་ནི་བཅུད་དེ་གི་ཁྲག་དེ་འཕེལ་ཡོང་དུས་དེ་ནི་ཁྲག་དེ་ཚ་བ་གི་རྟགས་རེད། ཚ་བའི་ནད་ཀྱི་རྒྱུ་རེད། མདོར་ན་ཚ་རྒྱུ་ཁྲག་ལ་བརྟེན་པའི་ཕྱིར། མི་ངན་བསྟེན་དྲགས་གནོད་མི་ནུས་དང་མཚུངས་ཟེར་རྒྱུད་ནང་ལ་དེ་ལྟ་བུ་ཅིག་གསུངས་ཡོད་བ། འོ་དེ་འདྲ་ཡིན་དུས་ནུས་པ་དྲོད་དང་ལྡན་པ་དེ་འདྲ་བོ་བསྟེན་དེ་ནི་དེ་ནི། ཁོ་རང་ལ་ད་ནི་དེ་ནད་དེའང་ཚ་བ་དེ་ཕོག་བསྡད་ཡོད་རེད། དེ་ལ་དེ་ནས་ཟས་སྨན་དྲོད་དང་ལྡན་པ་དེ་ལྟ་བུ་ཅིག་བསྟེན་ན་ནི། དེ་ནས་སྨན་ལོག་ལོག་པ་ཟེར་རྒྱུ་དེ་ལོག་པའི་གི་ད་སྐྱོན་དེ་འདྲ་བོ་ཅིག་རེད་བ། ད་བཅུད་ཀྱི་ལྡན་པ་དེ་ལྟ་བུ་ཅིག་གཏོང་ན་ནི་ནུས་པ་བཅུད་དང་ལྡན་པ་དེ་འདྲ་གི་དེ་ནས། ཟས་སྨན་གྱིས་བསྟེན་པ་ཡིན་ན་ནི། དེ་ནས་བཅུད་དེ་གི་དེ་ནས་ཁྲག་མཁྲིས་ཀྱི་སྟོབས་དེ་བཤད། ཁྲག་མཁྲིས་ཀྱི་སྟོབས་དེ་བཤད་ཡོང་དུས་ལུས་པོ་དང་ཡང་དེ་ནས་ཁྲག་མཁྲིས་ཀྱི་ནད་དེ་ཁྱད་རེ་བྱེད་པ་ལྟ་བུ་རྒྱུ་འབྱུང་བ་ལ་ལྟོས་ནས་དེ་ནས་དྲོད་བཅོས་ཀྱི་སྤྱོད་ལམ་དང་། དེ་སྤྱོད་ལམ་དང་། འོ་འདི་སྤྱོད་ལམ་དུ་རེད་འདུག་དྲོད་བཅོས་ཀྱི་སྤྱོད་ལམ་དང་ཟས་སྐོམ་སྤོང་བར་བྱའོ་ཟེར། འདི་ཟས་སྐོམ་ལ་བཞག་ན་རུང་བ་འདུག་དྲོད་བཅོས་ཀྱི་སྤྱོད་ལམ་དང་ཟས་སྐོམ་སྤོང་བར་བྱའོ་ཟེར། ད་འདི་རྣམ་པ་ཀུན་ཏུ་དུག་ལྟ་བུ་སྤོང་བར་བྱའོ་གསུངས། ད་གསུམ་པ་བད་